དྲང་བདེན་གླེང་སྟེགས་ནང་ལ་ཡོད་པའི་ཚོགས་གཙོ་ཚོགས་མི་ལྷག་བསམ་ལྡན་པའི་མི་མང་ཚང་མ་ལ་གུས་མོའི་ཐོག་ནས་གུས་གསུམ་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་མར་ཅིག་བསམ་ཚུལ་ཆུང་ཆུང་ཅིག་ཨ་ནི་ཞུ་འདོད་བྱུང་སོང་། དེ་ཚང་མ་གིས་གསན་འཇོག་མ་ནོམ་གནང་རོགས་གནང་ཞུ་ཡ་ཡིན། ང་རང་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་བླུགས་པ་ནང་བཞིན། ཨ་ནི་ང་རང་གི་དཔེ་ཆ་བཞག་ན་ནང་མི་ཚང་མ་ཨ་ནི་འོས་བླུག་ག་ཁྲིད་པས་མ་ཚད། ཨ་ནི་བུ་ཞིག་ད་འོས་བླུག་ག་འགྲོ་གི་མེད་ཡོང་ལབ་བྱས་བྱས་ཨ་ནི་ཨུ་ཚུགས་རྒྱབ་བྱས་ཁྲིད་ཡིན་པ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་བླུག་བཅུག་དེ་བྱེད་དུས་འོས་བླུགས་པ་ནང་བཞིན་གྲུབ་པ་ཡག་པོ་ཐོབ། སེམས་པ་དགའ་པོ་ཞེ་དྲག་བྱུང་། དཔེ་དགའ་པོ་བྱུང་སོང་། དགའ་པོ་བྱུང་བ་ནང་བཞིན་ཕྱི་མིག་ཅིག་ལྟ་དུས་ཙམ་པ་ཨ་ནི་ལོ་གཅིག་དང་ཕྱེད་ཀ་འགྲོ་ཚར་འདུག་ག་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ག་བ་ག་ས་ལ་ད་བཀའ་སློབ་གནང་ག་ཕེབས་ཡ་དང་དེ་དུས་སྐབས་སུ་ཨ་ནི་སྲིད་སྐྱོང་མཆོག་གིས་འདྲེས་ཡ་མ་ད་ཞལ་ནོར་ཡ་འདྲ་པོ་ད་ཕྱག་ལས་ག་རེ་གནང་གི་ཡོད་ན་ད་སྤྱི་ཚོགས་ནང་ལ་ཏོག་ཙམ་ཡ་མ་སྐྱོན་འདྲ་པོ་ཡོད་མགྱོགས་དེ་འདྲ་མང་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་མཚམས་མཚམས་ང་རང་གིས་འོས་བླུགས་བཞག་པ་དེ་ཨ་ནི་ཕལ་ཆེར་ད་ནོར་མེད་ན་བསམ་བསམ་དེ་འདྲས་ཚོར་སྣང་ཅིག་ཡོང་གི་འདུག་ང་ཚོའི་གླིང་ཕྲན་འདི་ནང་ལ་བསམ་ཚུལ་དེ་འདྲས་ཡོང་སྲིད་པ་རེད་ར། ཁྱེད་རང་རྣམ་པ་ལས་དེ་བསམ་ཚུལ་ཐུང་ཐུང་ཅིག་ཞུ་སྙིང་འདོད་སོང་བ། འདུག་ཞུས་པ་ཡིན་ཞུ་ཡ་ཡིན། ད་ལོ་གསུམ་དང་ཕྱེད་ཀ་ནང་ལོགས་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་གིས་ནི་ཕྱག་ལས་ག་འདྲས་རེ་ད་གནང་གི་ཡོད་ན། ད་ད་ལྟ་ཁོ་རང་གིས་ཕྱག་ལས་གནང་པའི་ནང་ལོགས་ལ་ཡོད་རེད་བ། ད་ག་དུས་ནས་འབྲས་བུ་སྨིན་པ་རེད་ད། དོན་ལ་འཁེལ་བ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་གནང་མ་སོང་བསམ་བསམ་ར་ཞིག་ངས་དེ་འདྲའི་མཐོང་སོང་། ཨ་ནི་ད་འོས་བླུགས་ཙང་ང་ཚོ་ལ་ད་སེམས་ཁྲལ་དང་ད་ག་རེ་ཡིན་ན་ལ་ཅིག་ཡོད་རེད་བ། དངངས་སྐྲག་འདྲ་པོ་ད་ཨ་འདྲས་ཅིག་ཡོང་གི་རེད་བ། ཨ་ནི་དེ་བྱེད་དུས་ཙམ་པ་ད་མ་འོངས་པའི་ལོ་ལྔའི་གི་ད་སྲིད་སྐྱོང་ག་འདྲས་ཞིག་གནང་གི་ཡོད་པ་ཡིན་ནའི། ད་ང་ཚོ་བོད་མི་ས་ཡ་དྲུག་གི་མངོན་འདོད་བདམས་ཐོན་ཡོང་བ་དང་ད་གོང་ས་བཀའ་སློབ་ཤར་བསྐྱོད་གནང་ཐུབ་པ་ཅིག་དང་ད་དེ་འདྲའི་མི་གཅིག་དབུས་གཙང་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། མདོ་སྟོད་མདོ་སྨད་ག་རེ་ཡིན་པ་ཡིན་ནའི་བོད་མི་ས་ཡ་དྲུག་གི་ད་འགན་འཁྱེར་དབུ་ནས་བཞེས་བྱས་ད་ཕྱག་ལས་ཡག་པོ་གནང་མཁན་ཅིག་ནི་བསམ་བློ་ཡག་པོ་ཅིག་བཏང་གནང་དགོས་འདུག་ཞུ་ཡ་ཡིན། འདི་ལ་ཚང་མའི་བསམ་ཚུལ་དེ་ཨ་ནི་ག་འདྲ་ཞིག་ནས་བགྲོ་གླེང་དུ་གནང་དགོས་རེད། ཨ་ནི་དངོས་གནས་དྲང་གནས་བྱས་ན་ད་སྣ་ཁུག་ཀྱོག་ཀྱོག་ཅིག་ཡིན་པ་ཆ་བཞག་ན་རང་སྣ་ཁུག་ཁ་ཐུག་རེད་ཤག་ལབ་པ་ཡིན་ན་འགྲིག་གི་རེད་པས། འགྲིག་མ་རེད་པ་ཁྱེད་རང་ཚོ་ཞུས་པ་ཡིན་ན། མི་གཅིག་ཡོད་རེད་པ། མིག་ཀྱོག་ཀྱོག་ཅིག་ལྟ་གི་ཡོད་ན་རང་མིག་ཁ་ཐུག་ལྟ་གི་ཡོད་ད་ལྟ་གི་འདུག་ད་ད་ག་རེ་ཟེར་དགོས་རེད་པས། འདྲས་སྐབས་བཅས་ད་ང་ཚོས་སྦས་གསང་འདྲ་བྱས་ཁོ་རང་ལ་སེམས་གསོ་བཏང་པའི་སྐད་ཆ་རེད་པ། ཡིན་ནའི་དེ་སེམས་གསོ་ལ་འགྲོ་གི་མ་རེད་པ། དེ་གང་ཡིན་ཟེར་ན་ང་ཚོ་བོད་སྤྱི་པ་ཨ་ནི་བོད་མི་ས་ཡ་དྲུག་གི་ཨ་ནི་འགན་འཁྱེར་མཁན་ཅིག་ཡིན་པའི་ཐོག་ནས་ཨ་ནི་བཀའ་མོལ་གསུང་ཡ་དང་ཨ་འདྲའི་ཐོག་ལ་ད་ག་རེ་ཡིན་ནའི་ལས་པས་ཐུགས་བསམ་ཡག་པོ་བཞེས་ནས་ཨ་ནི་མར་གསུང་དགོས་ཡ་དེ་གལ་ཆེན་པོ་རེད་པ། ཨ་ནི་འོ་དེ་འདྲས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ལྷན་རྒྱས་ལ་ཨ་ནི་གུས་བཀུར་དང་ཆབས་ཅིག་ཨ་ནི་དགོང་མོའི་འཚམས་འདྲི་གྲངས་མེད་ཡོད་ཞུ་ཡ་ཡིན་དོ། བཀྲ་ཤིས་བདེ་ལེགས།